བཀྲ་ཤིས་བདེ་ལེགས། ག་འགྲོ་ཡིན། ལྟད་མོ་ལྟ་ས་འོང་བྱ། ང་ལྟད་མོ་ལྟ་ཡིན། ང་ལྟད་མོ་ལྟ་ས་འོང་། ང་ཧྥུན་ས་ཡིན་ནོ། ལྷ་ས་འོང་ཡིན་ནི་ལྟད་མོ་ལྟ་འདོད་ཆེ། ལ། ཡ། བཀའ་འགྲོ་བྱས་ཡོད་པས་ང་ལ། བཀའ་འགྲོ་བྱས་ཡོད་པ། བཀའ་འགྲོ་བྱས་ཡོད། ང་ཚོ་ཅ་ལག་དེ་ཚོ་ངོ་ཤེས་ཀྱི་པས། ཅ་ལག་གྲ་གཅིག་ངོ་ཤེས། ག་ས་ངོ་མ་ཤེས། ཁ་ཤས་ངོ་ཤེས་ཀྱི་ཡོད། ཁ་ཤས་ངོ་ཤེས། ག་རེ་ངོ་ཤེས་ཀྱི་ཡོད་ཡ་གཅིག་ལབ་ད། ཨ་རོགས་བོད་པ། ཨ་རོགས་བོད་པ་ག་རེ། བུ་ཆུང་རྒོད་པོ། ཨ་རོགས་བོད་པ་བུ་ཆུང་རྒོད་པོ། ཆོག་ཙེ་གཅིག་གོ་ང་པ་དུ་མ་ང་། བུ་ཆུང་རྒོད་པོ་ཟེར་ན་ཤེལ་དམ་ག་འདྲ་ཡོང་ནི་རེད། བུ་ཆུང་རྒོད་པོ་ཤེལ་དམ་ག་འདྲ་ཚ་ཚ་ཆེན་པོ་ཅན། ཤེལ་དམ་ཆེན་པོ་ཞིག་ཨ་རག་འཐུང་གི་པས། ཨ་རག་འཐུང་མ། ལགས་སོ་ལགས་སོ་ལགས་སོ། གྲི་པོ་ནི་ད་རེས་ཕོ་གསར་རྫིག་པོ་འདྲ་འདུག་རྩ་ལ་སླེབས་ཡོང་དུས་ཕོ་གསར་དེ་འདྲ་འདྲ་མི་འདུག་ཟེར་གི་པས། ཕོ་གསར་རྫིག་པོ་རེད་རྫིག་པོ། ཡག་ཅང་ཡག་ཅང་ཡང་ལའི་ཤོང་དེ། ཡག་ཅང་ཁི་འདི་ལའི་མ་ཤོང་དེ་མ། ཨོ། ལའི་ཤིང་ལོ་མ་སི་ཡོག་ལའི་ཡོག་ལའི་ཤོང་དེ་མ། ཨ་ཡོ། ཧོ། བཀྲ་ཤིས་བདེ་ལེགས་ཨ་ཁུ། ཡ་ཨ་ཁུ་དཔལ་མོ་ཆེ། ཨོ། ཨ་རོ་ཀོ་ཀོ་ར། ལེ་ཐང་ཧེ་ཝའི། ལེ་ཐང་ལྷེ་ཡོད། ཡ་ཡ་བཀྲ་ཤིས་བདེ་ལེགས་ཨ་ཁུ། 炒现卖，颗颗精选，软糯香甜，粒粒生长。 ཁྱེད་ཚོ་རྒྱག་འདུག་ཨ་བོ། ཁྱེད་ཉོ་ཅི་བི་འདུག་རྒྱག་དགོས་ཉོ། 瓜子，我想吃个瓜子，但是我这两天牙齿不舒服，兄弟们。啊，在礼堂，兄弟们，礼堂你们去过没有？那个瓜子从哪里加的？你看，兄弟们，我们公司的产品这些照片，把这个要么把价格给我拍单不？ ཨ་ཁུ་ཚོམ་ར་ཨ་ཀ་ཨ་ན་རི་དེ་མ་ནི་ཧ་ར། ཚོང་རྒྱག་འགྲོ་དགོས་ད་ཚོང་རྒྱག་ཁར་ཁར་རྒྱག་ཧོ་ལང་ཁོ་དེ་སོ། ཆང་ར་མ། ཆབ་མདོ་རུ་སུ་དེ་ཤ་རྫོང་། ག་ལེ་སོང་མི་ས། སློབ་གྲྭ་འགྲོ་གྱི་མེད། སྲིད་གཞུང་ཡི་ད་ར་སློབ་གྲྭ་འགྲོ་གྱི་དངུལ་སྤྲད་མ་ནོ་ཕ་ཡི་ཁ་ནས་གང་ཚུ་དུང་ར་ངས་ཙིག་ད་ར། ག་ནས་རེད་ཕ་ཡི། ཕ་ཡི་ག་ནས་རེད། པེ་ཡི་རྫོང་ནས། ད་ལྟ་སློབ་གྲྭ་འགྲོ་གྱི། སྲིད་གཞུང་གི་དངུལ་སྤྲད་མི་ད་ནོ། ཁྱེད་རེད་ག་ན་ནོ་མི་འཛིན་དུང་ར། ཇུ་ལེན་ཉིན་དུ་སློབ་གྲྭ་འགྲོ་ནི་མི་སོ་རེད། དུ་ཚང་གི་རང་རེད་དེ་རེད་ར་ནད་པ་རེད་མི་ད་རེད། ཁྱེད་ཀྱི་ཚང་གི་ར་དེ་ན་འགྲིག་རྒྱུ་རེད། ཡ་དངུལ་སྤྲད་དེ་ཁོ། ཧའི། ད་ལི་ཐང་ལ་སླེབས་ད་ལི་ཐང་ལ། བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས་ལིང་ཀྲི་ཆུ་ལ་མ་ཧྲང་ཙི་ཤུང་ནི་མ། འདི་ན་ཤི་པོ་འདྲ་འདུག་ཨ་ཤུང་དེ་མ། 老板，鸡蛋咋个卖？这啥鸡蛋？ 这白鸡蛋了。 藏鸡蛋吗？理塘鸡蛋是这个吗？ 不是，白鸡蛋了。 白鸡蛋，理塘鸡蛋有没有？ 汤汁？没有。 没有吗？ ཡ་གྲོགས་པོ། ཚོང་ཡག་པོ་འགི། འདི་ཅི་རེད། མེ་རེད། མེ་མེ། 面条། མེ་རེད། 面条། ག་ནས་འདི་མཐོང་མྱོང་མི་འདུག་ག་རེད། འདི་ཡག་པོ་ཡོད་ནི་རེད། ཡག་པོ་ཡོད་རུང་། ཚོང་རྒྱག་གི་མ་རེད་པས་ད་ཁྱོད་ད་ས་ནས། དེ་ཆི་རེད་ད། དེ་ཁྱེད་ཚོ་ཕ་ཡི་སི་པིན་རེད་པས། འདི་འདྲ་གང་ལ་སྒོར་མོ་ག་ཚད་རེད། སྒོར་མོ་20་རེད། སྒོར་མོ་20། གཅིག་གཉིས་གསུམ་བཞི་ལྔ། 10་ནོ་བ། 10་ལ་ག་ཚད་རེད། ཨའོ། 10་ལ་ག་ཚད་རེད། 200། 200། 300་སྤྲད་དགོས་ཡ། ང་ལོག་ཞུ་དེ། སི་པིན་ཟ་གི་ཡོད་པས། 关注བྱས་ཡོད་པས་ང་། ཡ། ཁྱེད་ཚོ་ད། ང་关注བྱས་ཡོད། 关注བྱས་ཡོད་ན་ཅིག་སྟོན་ན་ག་ན། 关注བྱས་ཡོད་ན་ད་ངས་འབའ་ཐང་སི་པིན་ང་ཚོ། 关注བྱས་ཡོད། འབའ་ཐང་། འབའ་ཐང་སི་པིན་རེད་ནོ་བ། ཡ་关注ག་ན་མེད་ཡོད་ག་ན་སྟོན་ར། ཡ་ཤ་གིན་སི་པིན་གྱི་སོ་ད་ཁ་དྲོ། ཡ། ཡ་ཤ་གིན་སི་པིན་གྱི་སོ་ད་ཡ། ཡ། 关注། 多么的气。微信的关注不叫吗？抖音那么是，ཤ་གིན་ཚེ་རིང་གི། ཡ་关注སུ་བཟོས་ཡོད་ད། ཡ་ག་གཏོང་ན་关注བཟོས་བྱུང་ན། 巴塘辣椒兄弟们哦。 ཤ་གིན་ང་ངོ་ཤེས་ད་དོ། པད་མ་དབང་ཆེན་ཆ་བཟོ་མཁན་རེད། པད་མ་དབང་ཆེན་བཀའ་དྲིན་ཆེ། ཨོ་ལགས་སོ། ངས་ཁ་ཏ་བོད་གི་ཆེ་དེ་ཆེ། ངས་བོད་གི་ཆེ་དེ་ཆེ་ཏའོ། ཁྱོད། ངས་ཚ་བོད་གི་ཀུན་སུ་ཆེ་དེ་ཆེ་ཏའོ། ངས་ཚ་བོད་ཆེ་ཀུན་ཆེ་ཁྱོད་ར་མི་ལོ་རྒྱ་ད། དེ་ཚ་ཞིག་ཁ། ད་ཁྱོད་དེ་ནི་ཡ་མི་མང་རེད་ཚར་ཡ་འགྲོ་ནི་མི་སྐྱ་ལ་དེ་གཏོར་རེད་ལ། ཁྱོད་དེ་ཁྱོད་དེར་ཁྱོད་རུ་བས་ངས་ཉོ་གོ། ཁྱོད་རེ་སུ་ཁ་ཞིག་ངས་ཚ་བོད། ང་ཡ་མི་འགྲོ་ཁ་དྲོ་ཁ་དྲོ་ཁྱོད་འཕྲོ་མ་ལ། མི་མང་པོ་དེ་ན་འཛུལ་རེད་ལེ། འདི་ཚོ་གཏོར་རྒྱུ་ད། དེ་སུ་ཁ་ཞིག་སྒོ་རྩ་ནི་ད་ནི་ངས་ཁྱོད་ཅ་ལག་ཡིན་ན་ངས་ཉོ་དེ། ཨ་ཡེ་ཚེ་རིང་གི་མ། བཀའ་དྲིན་ཆེ་ཨ། དགའ་དགའ་མ། ཤ་ནོར་ཤ་བཙོང་ས་ལ་བཙབ་དུ་མི་ད་ནི། ང་ཁ་ཚང་ཞིག་ཆ་རྫོགས་དང་སྐད་ཆ་ཅིག་ཤེས་ལེན་ཁྱོད་ཤེས་ལེན་ཟེར་ན། ང་ཚོ་ང་ཕ་ཡི་བོད་ལྗོངས་ཆབ་མདོ་རོ་ཆེ་རྫོང་ནི་རེད། དེ་ང་ཚོ་རོ་ཆེ་ཡིན་ན་ད་ཞིང་པ་འབྲོག་པ་ཟེར་ན་རེད་དོ་རེད་ད། ཕལ་ཆེར་མི་ཟླ་62000་ལྷག་ཙམ་ཡོད་རེད། དེ་ནི་ཆ་རྫོགས་གི་ད། དེ་ནི་ཡིན་ན་ཆ་རྫོགས་གི་རེད་ད། མི་ཟླ་90%་དེ་ཆ་རྫོགས་གི་ད་ཁོ། ཟོག་ཚང་མཁན་རྐྱང་རྐྱང་རེད། དེ་ང་ཚོ་ལྷ་ས་གྲོང་ཁྱེར་ལ་རོ་ཆེ་གི་ཟོག་ཤ་གི་ཁྲོམ་སྟོན་ཞིག་འདུག་ང་སྐད་ཆ་ཤོད་ཟེར་གི་འདུག་ངས་སྐད་ཆ་བཤད་པས། ཁྱོད་ཤ་ཚོང་མ་རྒྱག་ཁྱོད་ཚོ་སྐྲག་མོ་རྫོགས་ད། དེ་ངས་དེ་འདྲ་དྲན་ད། ང་ཚོ་ཧོར་པ་ས་ན་ཡོད་རྒྱུ་ནོར་རེད་དེ། ནོར་ཤ་ཟ་ལེ་རེད་དེ། སྐད་ཆ་བཤད་ན་ཁྱི་སྡུག་པོ་མ་རེད་འོ། ཨའི། 牛肉一斤多少？一斤28。ཁོ་ཤ་རྒྱ་མ་གང་ལ་སྒོར་མོ་28་ཚོ་གོང་ཆུང་རེད་ལེ། 兄弟们，要看一下，我现在到了这个我们理塘的这个牦牛肉市场，这个牦牛有没有身份证？这个牦牛肉有身份证吗？ 这个不是啊，监狱，监狱证。 来，兄弟们看一下，这是身份证吗？这监狱证吗？ 啊，监狱证嘛，身份证嘛，尾巴嘛。 身份证就是尾巴。一斤多少？30。30。哦，可以的嘛。ས་རེད། ཤིང་ཏོག་བཙོང་མ། ཤིང་ཏོག་ཆུ་ཨེ། དེ་ག་ཚད་རེད། དེ་རྒྱ་མ་གང་ག་ཚད་རེད། ཡ་ངས་ཉོ་འགྲོ་དེ། ཁྱོད་ཕ་ཡི་ག་ནས་རེད། འབའ་ཐང། འབའ་ཐང་ནས་ལི་ཐང་ལ་ཚོང་རྒྱག་ག་ཡོང་མེད། ཨོ་རེད། ཨོ། ཉི་མ་གཅིག་ལ་ཚོང་ག་ཚད་ཕོག་གི་འདུག་ཐོག་རེ་ང་གི་400་500་ལ་ཕོག་འདུག་ཨེ་དེ་ལུ་ངས་ལུ་ཤི། འདི་རྒྱ་མ་གང་ག་ཚད་རེད། ག་དེ་རོ། འདི། གོང་གཅིག་པ་བཟོ་ཨ་རོ། གོང་གཅིག་པ་བཟོ་ཡ་ཕ་ལོག་དེ་ན། ཁྱོད་རང་པོ། ཚ་རི་ནི་མེད། ཡ་ཡ་ཡ། འདི་ལ་འདི་ངས་ནི། ཕ་ལོག་རོགས་གྱིས། ཨོ་ཅག་ཅག་ད་ཀི་ཤ་ཟ་གི་རོ་ངོ་གི་དེ་རེད། ཤ་ཉེ་དགའ་དགའ་ཚོ་ཐེབས་ཆུང་ནང་དོག་ཐམས་ཅད་ད་ཁྱེད་ལ་ཅི་དགོས། 在直播间的朋友们，你们需要啥，公屏上打一下。啊。你的东西买了不发货吗？是东西发了啊，兄弟们，因为你们知道吗？西藏的这个邮政的人力有限嘛，前几天国庆节嘛，搞这个活动啊，双十一，兄弟们，邮政的很多货卡了，兄弟们啊。但现在应该差不多了，兄弟们。ཡ། 关注 སུ་བས་འོང་ང་ད། 关注 སུ་བས་ད་ཁ་ན། ཡ། ཁོ་སི་པན་ཆ་དེའོ། ཡ། ཡ། སི་པན། ཡ། ཡ། དཔའ་ཐང་སི་པན་རེད། སྒོར་མོ་ག་ཚད་ནོ། ཡ། ཤ་གི། དེ་ང་གི་རེད་མི་ད་དེ་ཡ་ཅི་པོ་ང་ཉོ་བར་ཆོག་ང་直播 ནས་ཡང་འཛུལ་ཤོར་ཨ། 178། སྒོར་མོ་200་བས་ན་ཆུང་ནི་རེད། 200块行不行？ 谢谢。 ཡ། དེ་ཕ་ཁ། ཁ་ཆོས་ན་ཤོར། དེ་ཀུ་ཤུ་དེ་མ་ཁེ་སོང་རེད། ཁོ་ཚོར་སོ་སི་ལབ་དེ་མ་ན་མ་ཁེ་ཨ། རྒྱབ་ཏུ་ཕ་ཁ། ཡ། ཤ་ཉེ་ཚོ་ཀུ་ཤུ་ཟོ་དང་ཀུ་ཤུ། ང་ཆིང་ཁ་ཡིན་ད། ད་དུང་དེ་ག་རེད། ཡ། ཡ། ཤ་གིན་ཚེ་རིང་གི་སི་པན་གྱི་སོ་ད། སི་པན་ཟ་གི་མེད། སི་པན་ཟ་གི་མེད། ཡ་ཡ། ཕ་གིན་སི་པན་ཟ་མིན་སི། ཚེ་རིང་ཡ་ཡ། བཀའ་དྲིན་ཆེ། ཧོ་ཧོ། བཀྲ་ཤིས་བདེ་ལེགས། ད་དཀའ་ལས་ས་ཤ་ཉེ་ད་ལྟ་རྒྱག་འདུག་དཀའ་མོ་ད། བ་རྒྱ་ན་སི་ལ། བཀྲ་ཤིས་བདེ་ལེགས། ཨ་ཡི་དགའ་དགའ་མ་ཚེ་རིང་གི་མ། བཀྲ་ཤིས་བདེ་ལེགས། ཚེ་རིང་ཁ་དྲོ་ནད་མེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཨ་ཁོ། ཞིམ་པོ་འདུག་ཡ་ད་ཟ་དགོས་ད། ཀུ་ཤུ་བཙོང་གི་ཡོད་པས། ཀུ་ཤུ་ཉོ་གི། ཀུ་ཤུ་བཙོང་གི་ཡིན་པས། ཕ་ཡུལ་གང་ནས་ཡིན། དཔའ་ཐང་ནས། ང་སྐད་གོ་གི་འདུག་བས། ང་སྐད་གོ་གི་འདུག་བས། ང་ངོ་ཤེས་གི་པས། སུ་རེད་ཡ། སུ་རེད་སུ་རེད་ཡ། གཅིག་ལབ་དང་ང་། ཡ་ཀྱག་དེ་གཉིས་ཀྱག་ཁྱེད་ག་རེ་ཟ་ག་དོ། ཡར་ཞིམ་ས་མ་རེད། གོང་ག་རེ་ཆེ་རེད། 这边那个10块，那边那个5块。 这是10块，这个贵吗？ 10块。 那贵的嘛，这贵的嘛，贵的嘛。 5块。 这全部我买了嘛，行不行？ 哦，谢谢。 一个、两个、三个、四个、五个，就这样称，直接。 怎么称？ 称。啊，就这样称，称完了就让他们吃嘛。 哦，好的，谢谢。 就在这里称嘛。 5块钱一斤，最好的那些。 价格都一样嘛，是吧？ 不用，就放在那边嘛。下去，这个是的，哪怕下的的。 དེ་ག་ཚོད་རེད་འདུག་དེ་ཏིས་ག་རེ་འཇོག་རྒྱབ་དེ་ནི་ཕར་བཞག་ཏོ་ཨ་བོ། ག་ཚོད་རེད་འདུག 多少钱？ དེ་ཕ་དེ་ཁ་སོ་ཕ་དེ་ཁ་སོ་ཕ་དེ་ཕ་ཁ་ཕ་དེ་ཕ་ཁི་སི་རྒྱག་ད། ཡ་ད་大概算就可以了。你觉得多少钱？ 这个刚刚那个200好多，200好，200多有。 多少钱？200多，那算300嘛，哦，呀，称嘛。 300。 加加加呀，这么圈到到。你们需要手机吗？我这里没找到卖手机的。好好好好，可以。呀，这个给我嘛。ཨ་ལ་ས་ཞུ་རྒྱབ་ཕ་ཁ་སོ་ཁོ། རྒྱབ་ཏུ་ཕ་རྒྱབ་རྒྱབ་རྒྱབ་ཏུ་ཕ་ཞུ་དོར་ཁོ་གི་ས་ནོ་རེད། ཕ་རྒྱབ་ཏུ་ཁ་རེ་ཕ་ཁ་ཏུ་ཕ་ཁ། ཡ་ད་算了ད་算了ཡ་ད་ས་མི་ད་ཁོ་ཚོ་ཡ། 就这个。就两种。ད་ཅག་རྫོགས་དགོས་རེད། སོ་སོ་གློ་ཁོག་ནང་གི་ཕར་ལོག་ད་སྤྲད་མ་ཐུབ། ལི་ཐང་ཆུ་གོ་མ་ཡོང་བྱུང་ནི་མ་ཧའི། བཀྲ་ཤིས་བདེ་ལེགས། ག་ག་ཨ་ཁུ། ཨོ། ཕོ་བྲང་ཆེན་མོ། ད་དེ་ལེའུ་ཞིག་དེ་གི་བདེ་མོ་ཨ་ཞིག་བདེ་མོ་ཨ་ཞིག་ཨོ། བདེ་མོ་ཡིན། བདེ་མོ། ཡ་ཡ་ཡ། མ་ན་ཡོད་རེད། དེ་ག་རེད། དེ་ལ་སྒོར་མོ་50། ཧ། ང་ངོ་ཤེས་ཀྱི་པས། ངོ་ཤེས་པས་མ་ངོ་ཤེས། བཀའ་འགྲོ་བྱས་པས། ཅིག་བཏུང་ན་ག་ན་ལ། བཀའ་འགྲོ་བྱས་ད་ང་གཉིས་ཚོང་ཡག་པོ་རྒྱག་དེ་རེད། ཨ་ཁུ་ལགས་ཀྱིས་དུང་ཕ་མོ་འདུག་ར། 你们在哪里啊，兄弟们啊？你们是哪里的？ བཀའ་འགྲོ་ཅི་འདྲ་བའི་ལྟ་མི་ཤེས་ན་དེ་རིང་ང་ལྟ་གི་མེད་པ་འདྲ་ཆུ་བས། 结账了，结账了，你们放心，咱不结账的兄弟们，我们财务在后面组织的嘛。 ང་པ་རང་ཞག་ཚི་བས་ཡོད་མི་ལ་ཆོག་ཁོ་ཚོའི་ཕ་གང་ནི་རེད། འདི་ནང་ཆེན་ག་ཚད་རེད། ཕི་ཏ་ཡ་གོ། ཚིག་ག་ལེ་ཅི་ཡ། ཡ་ཁི་ཁི་ཁི། ཡ་ག་ལེ་ཅི་ཡ་ཁྱི་གི་ལག་པ་མ་ན། ཡ་ག་ཚད་རེད་སོང་། ཡ་གྲོགས་ཡ་དེ་ཁ་ནི། ཡ་སྒོར་མོ་ག་ཚད་རེད། ང་ཚོ་ཅ་ལག་ངོ་ཤེས་ཀྱི་ངས་སྤྲད་གོ། ད་ལམ་ཆུང་རིགས་ཀྱི་དེ་ན་མ་རེད་དགའ་མི་ད་ལམ་ཆེ་བ་ན་འགྲོ་གི་ད་ཡ་ཕ་ཆེ་ཡ་ང་དེ་ནི་མ་འགྲོ་གི་ད། ཨོ་ཨོ་ལགས་སོ་ལགས་སོ་ལགས་སོ། 对，慢慢来，兄弟们，不着急啊。 ཨ་ཁྱོད། སྒོར་མོ་མེད་ང་། ཨོ། སྒོར་མོ་རྫོགས་སོང་ད་མི་འདུག་ཡ། དགེ་བའི་མོ་ཞིག་བཀྲ་ཤིས་བདེ་ བཀྲ་ཤིས་བདེ་ལེགས་ཨ་ཁུ་བཀའ་དྲིན་ཆེ་ཨ། ཁ་ལེ་ལོ་ད་ད་ཅི་སོང་དོན་འགྲུབ། ལགས་སོ་ལགས་སོ་ལགས་སོ་བཀའ་དྲིན་ཆེ་ཨ་ཁུ། ད་ལི་ཐང་ལ་ཐོན་དུ་ཡོང་ནི་རེད་ཨ་ང་གྲོགས་པོ་ཚོ། དངུལ་མེད་དངུལ་མེད་དེ་རེད། འབའ་ཉོ་ཅི་ཨ་འབའ་ཉོ་མེད་དེ་རེད། དེ་སང་ཞག་ཉོ་གི་ཡིན་ན། ད་དེ་ན་ཡ་སོང་ནི་མ་ཐ་ས་མ་རེད་མི་མང་ཇོ་རིན་པོ། ཨོ། བཀྲ་ཤིས་བདེ་ལེགས། ད་དེ་རེད་འབའ་ཉོ་ཅི་དངུལ་མེད་ཟེར་ཡ་ཅི་བུ་མ། ད་ཅི་ཉོ་ཅི་ཉོ། ཇོ་རིན་པོ་ཆོ་ཅོ་དང་ང་། ཅི་ཉོ་གོ་ཨ་ཡི་ལ་ལ་ཡ། 2500། འབའ་རེ་སྒོར་མོ་དེ་རེ་རེད། 25་རེད། 25་འབའ་ཏའོ། 100་ཡོད། འབའ་100་ལ་25་བ་དེ་ད་རེད། 100་ལ་2500་རེད་ཅི་ཉོ་གོ། ད་དེ་རེད་ང་ཆུག་ད་སར་འབའ་ཉོ་ཅན་ཚང་མ་ང་འབའ་ཉོ་རྫོང་ད་ཇོ་རིན་པོ། བླ་མ་བླ་མ་འདི་ཅི་ཉོ་གོ། བསྟན་སེ་ཞིག་གི། 2500་ཙོ། ད་ཉོ་དུ་རྫོ། ད་ཅི་ཉོ་གོ་ད་ཅི་ཉོ། ཆོག་ཆོག་དོ། ད་གོང་ཕུབ་ཅན་ཡོད། ས་ལེ་ཅི་ཕོ་ག་ཡ། ད་ཚ་མ་རྒྱག་ཚ་མ་རྒྱག 2300་ཙོ། རྟེན་འབྲེལ་ཙོ་ནི་2300། ད་གོང་ག་ཚད་ཕུབ་བྱུང་འབའ་རེ་རེ་25་ཡིན་སོང་ནི། 25། གཉིས་ཕོ་གཉིས་23་ཙོ། 23་ཙོ། ཝ་ཡ་དེ་ཕོ་གི་མེད། ད་ཕོ་གི་མེད་སོང་། ཁྱོད་འབའ་བཀོད་སོང་ནི། ང་བཀོད་སོང་མེད་ཉོ་ཟིན་མ་ཁ་ཤི་དུ་25་ཐུག་ཚར་ཏེ། ཁྱོད་ཚ་ཉོས་མ་ཁ་ཤབ་དེ། ཨོ་ཡ། ཚ་ཉོས་དེ་ག་ཚད་སྤྲད་ཡིན། 25་ཐུག་ 25། ཨོ་ཡ། ད་མ་ཁ་ཤི་སོང་རེད། ཨོ་ཡ། སྒོར་མོ་200། ཨོ་ཡ། ད་ཁྱོད་རིན་པོ་ལོ་ག་ཚད་ཡིན་ཁྱོད། ད་ལོ་ལ་མི་གི་ཉོ་ནི་ཉོ་མ་ཉོ་ནི་ཤོག་ཡ་ཡ། ད་ངས་ཉོ་གོ། ཨོ་རེད། སྒོར་མོ་30་སྤྲད་ཀྱིན་ལོ་སར་རེད། སྒོར་མོ་30། ཁ་དྲོ་ཐུགས་རྗེ་ཆེ། འབའ། འབའ་རེ་ལ་30་རེད་ལ། འབའ་རེ་30་སྤྲད་ཀྱིན་ལོ་རྒྱུ་རེད། ལོ་དུ་ཁ་དྲོ། ཡ་སྒོར་མོ་3000་རེད་དོ་ཡ་རྩིས་རྒྱབ། ཝེ་ཤིན་རྒྱག་ས་ཡོད་པས། ཝེ་ཤིན་རྒྱག་ས་ཉི་མ་དུ་ཅི་ཟེར་རུ་ང་ཡོང་། ཉི་མ་དུ་ཅི་ཟེར། མ་འགྲོ་མ་འགྲོ་ཨ། འཚང་ཁ་མ་བྱེད་འཚང་ཁ་མ་བྱེད། པར། པར་ད་རྩིས་སྒོ་རྒྱག་གི་མ་རེད་པས། ཡ་ཤ་ཀི། དེ་ནི། ང་ཚོ་ཀུང་སི་ཅ་ལག་ངོ་ཤེས་ཀྱི་པས། ཨ་རོ་བོད་པ་ངོ་ཤེས་ཡ། ཨ་རོ་བོད་པ་ས་ངོ་ཤེས་ཀྱི་པས། ངོ་ཤེས་ཀྱི་ཡོད། ད་དེ་རིང་ཁྱོད་ཀྱི་བོད་ཆས་མཛའ་པོ་འདྲ་བསྟན་འདུག་བ། ང་སྤྱིར་བཏང་བོད་ཆས་རྒྱག་མཁན་ཕོ་གསར་དེ་ཚོ་ལ་སྤྲང་མོ་དགའ་གི་ཡོད། དེ་ནས་དེ་རིང་། ང་གི་དེ་རིང་དབྱར་རྩྭ་དགུན་འབུ་དེ་ངས་ཁྱོད་ལ་སྤྲད་དགོས་ཡ། ད་རྗེས་མ་བོད་ཆས་དེ་ཚོ་ཡག་པོ་རྒྱག་ཨོ། ཨོ་ཡ་བཀའ་དྲིན་ཆེ། ཡ། 是人工成虫吗？不是，这边的。 རེད། ང་ཚོ་ཕ་ཡུལ་ནས་དབྱར་རྩྭ་དགུན་འབུ་ཚིག་ཚིག་ཆུང་ནི་རེད་ཨ། རེད། 虫草我送人了，兄弟们，我送给他了。这边的虫草倒比较小，兄弟们啊。བཀྲ་ཤིས་བདེ་ལེགས། བོད་ཆས་རྒྱག་ནང་གི་ཕོ་གསར་དེ་ཤོག་ད་ཨ། ང་ལ་དོ་ཁུར་བཟོས་པས། དོ་ཁུར་བཟོས་ཡོད། དོ་ཁུར་བཟོས་ཡོད། མིང་ག་རེ་ཟེར་གི་ཡོད་གྲོགས་པོ། ཕོ་གསར་མཛའ་པོ་འདུག་བ་རང་ལ། མིང་འགྱུར་མེད་རྡོ་རྗེ། འགྱུར་མེད་རྡོ་རྗེ། ཧ་ཧའི། ཡ་ང་། ཤ་ཨ་དགོན་པ་ཚོང་ཁང་རེད། ཡ་ད་ཅིག་གི་ཚ་ཚ་མ་ཨ། དེ་ན་ལོངས་ཤོག་ཨ། ངོ་གི་དགོན་པ་ཚོང་ཁང་ནས་ཚོང་རྒྱག་མ་རེད་པས། དེ་ཁྱེད་ཚོ་ཚབ་རྒྱག་ཚེ་ཚོང་རྒྱག་ཡ་མི་འདུག་བ། ཡ་ཚོད་མ་ཡོང་ཨ། ལྷོད་ལྷོད་བྱེད་ཨ། ལྷོད་ལྷོད་བྱེད་ཨ། ཚོང་ཡག་པོ་རྒྱག་དགོས་ར། སྐུ་ཚེ་རྒྱལ་མཚན་བསྟན་གྱི་ཚོ་ད་ཅ་ལག་ག་རེ་བཙོང་ཡ་ཡོད། ཨོ་བཀའ་དྲིན་ཆེ། བཀའ་དྲིན་ཆེ། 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 ཨ་ལེ་ཐང་ནི་ཤི་པོ་ནི་རེད་འདུག་ཨ། ཁྱེད་ཚོ་ལ་ཚོང་ག་རེ་ཅ་ལག་ག་རེ་བཙོང་ཡ་ཡོད། འབྲས་སྤྲོ་ཡོད་པས། ཡ་བང་སྤྲད་ཟེར་ལབ་དུས་སྐུ་ཚེ་ཆིག་གི་གི་དེ་ངས་བང་མ་སྤྲད་ན་མི་དེ་ཚོ་སྣེ་ས་རེད། ལོ་ཆེ་བ་དེ་ཚོ་ཕ་ཧའི་ཚ་ཧའི་རེད་ལེ། ཁོ་ཚོ་བང་སྤྲད་ཟེར་ལབ་དུས་ང་ཡ་དུས་ཚོད་ནས་བང་སྤྲད་མ་རེད་ཁོ་ཚོ། ཁྱེད་ཚོ་བང་སྤྲད་ཟེར་ལབ་དུས། བང་སྤྲད་གོ་ངས་བལྟས་ཚང་མ་ལ། མ་རེད་ངས་གཅིག་ལབ་ངས་གཅིག་ལབ། ཁྱེད་ཚོ་བང་ཡག་པོ་སྤྲད་ད། ངས་སྤྲད་གོ་མི་ཚང་མ་ལ། ཁྱེད་ཚོ་ཡག་པོ་སྤྲད་ཤོག་ད། ཨ་རོ་བོད་པ་སུ་དངུལ་མང་པོ་ཡོད་རེད། ང་ཡོང་རེད། ཨོ། དེ་ཁྱེད་ཚོས་བང་ཡག་པོ་མ་སྤྲད་ན་དེ་སྤྲད་ཡ་ཡོད་མ་རེད། ཡ་ཁོ་ཚོ་བང་སྤྲད་ཟེར་ལབ་དེ་ངས་སྤྲད་ཟེར་ལབ་དེ། ང་དགོས་མ་ཁོ་ཚོ་ལབ་དེ་ཁོ་ཚོ་བང་སྤྲད་ཟེར་ལབ་དེ། ད་ཁྱོད་འདྲ་གི་ཚོང་པ་ལ་ཐོང་འོང་ནི་འོང་མ་རེད། ད་ང་མཐོང་སོང་། ལགས་སོ་སྐུ་ཚེ་ཡག་ཤོག་བཀའ་དྲིན་ཆེ་ཨ། བཀྲ་ཤིས་བདེ་ལེགས། ད་བང་སྤྲད་མ་རེད་དེ། བང་མ་སྤྲད་གནས་ཚུལ་ལྷ་ས་རེད། ཚེ་རེད། ད་ལས་ཐོག་ལ་ཁྱོད་རང་ཚོ་ད་ལ་འོང་ནི་འོང་མ་རེད། ལགས་སོ་ལགས་སོ་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས་ཨ་ཁུ་ཚེ་རིང་། ལས་ཐོག་ནས་ནང་ཕེབས་པ་སང་ཞིང་། ད་ལྟ་ཕེབས་ཤོག་ད་ལྟ་ཞིག་ང་ཚོ་དེ་དགོན་པ་སུ་ཁོང་རེད། དགོན་པ་སུ་ཁོང་རེད། ཁ་སང་གི་ད་དགོན་པ་གི་ད་དེ་གནས་ཚུལ་ཚང་མ། ཁོ་ཚོར་བོད་བང་ཡག་པོ་སྤྲད་ཟེར་ལབ་དུས་ངས་ཚོ་ད། བང་མ་སྤྲད་ནི་རེད་ལེ་མི་ཚང་མ་ཤོར་འོང་ད་ཡ། ཅ་ལག་ཁོ་རེད། ང་དུ་དུས་ནི་པ་སྒོ་ཤོག་དུས་ནི་པ་ང་། ཁྱོད་འཁྲབ་སྤྲད་བྱས་ཨ། འབྲས་ཁྲོ་ཁ་བ་ཡོད། འབྲས་ནས་ཤོག་འབྲས་ནས་ཤོག་ངུར་ནི་ཁུ་བ་པ་ཅོ། ཡ་འདི་འདྲ་བྱས་ཨ། འདི་འདྲ་བྱས་ཨ། ཤོག་འདི་མ། ཨོ། འདི་ནས་མར་འགྲོ་ས་ཡོད་ནི་རེད། སྒོ། དེ་ནི་བུ་གོ་སུ་ཡི་དེ་ནི་བུ་ང་ནི། 兄弟们，你们点个关注，我在这个超市里拿个柜，我给你们送嘛，好不好？ ཁྱེད་ཚོ་ཚོང་ཁང་ནས་ད་ཅ་ལག་གོང་ཆེ་ཤོས་ག་རེ་རེད་འདུག་གོང་ཆེ་ཤོས་དེ། གོང་ཆེ་ཤོས་གཏིང་པོ་དེ་འདྲ་ཡོད། གཏིང་པོ་ཡག་པོ་ཡོད་ཀྱི། ཅ་ལག་ཀི་ཡ་ཡོད་རེད་ཡོད་དྲན་ནི་ནས། ང་གྲི་པོ་ནི་སྒོ། གྲི་པོ་ནི། ཨ་ཅེ་ཀར་མཐོང་རྒྱུ་ཡོད་མ། ད་ཁོ་ཚོ་བང་སྤྲད་ཟེར་ལབ་ད་ངས་ཅ་ལག་སྤྲད་ཟེར་ལབ་ད། ཁྱོད་བང་མ་སྤྲད་ནི་དེ་ཡོད་མ། 兄弟们，关注了没有？到这儿做过那里，在这个位置点一下关注啊。在这个位置，兄弟们，在这个位置，དམར་པོ་ཁ་ད་རྒྱག་དགོས་ནི་རེད་དེ་ཁ་ལ། དེ་ཁ་ལ་དམར་པོ་ཁ་དུ་རྒྱག་དགོས་རེད། དམར་པོ་དེ་སེར་པོ་རྒྱག་དགོས་རེད། 红色要配黄色啊，兄弟们。点了关注的公屏上扣一波666啊，我看一下谁点关注了。这两天没买到手机和戒指那些兄弟。 电波要不要这？ 啊。 电波。 ད་ཅ་ལག་བཀབ་ཐུབ་ཀྱི་མ་རེད་འོ། ཅ་ལག་电波地址结果呢？ 手机的话，等一下啊，兄弟们，等一下我买去一个卖手机的地方。关注点了是不是？好的好的，知道了，兄弟们啊。我在甘孜州理塘县啊，兄弟们，接下来你们希望我来哪里吗？ད་ཁྱེད་ཚོ་གི་ཟེར་ན་ང་ག་ནས་ཤོག་ཟེར་དེ། ཁྱེད་ཚོ་ག་ནས་ཤོག་ཟེར་ན་ད་ཡོང་དགོས་དེ་རེད། ད་མ་ང་། ལི་ཐང་རྒྱ་ཁྱེད་ཚོ། རྒྱ་ཤམ་པ་དགོན་པ་ཚོང་ཁང་ནང་ན་ཨོ། འདི་ན་མཐོང་དུ་ཡོད། 兄弟们啊。小杨斯兄弟们啊，这是我们公司的饮料啊，那些兄弟们。ཧུའེ་ས་རེད་པས། ཁོ་ཚོ་ཚང་མ་མ་སི་ཚོང་ཟེར་ལབ་དགོས་རེད་ཁྱོད། བང་ཡག་པོ་ཀྲའི་ཡིག་ཟེར་ང་རྒྱན་དེ་ཚོང་རྒྱག་རྒྱུ་རེད་མ་ཟེར། མ་ཡག་ཧོ་ཡོང་རེད་ལས་ཅ་ལག་ཚོ་རྫོང་རེད། ཁྱེད་ཚོ་ལབ་དུ་ཡག་གི་རེད། མ་རེད་མ་སོང་ཟེར་ལབ་དུ་ཚང་མ། སྐུ་ཚེ། སྐུ་ཚེ། དེ་འདྲ་ཧོས་ཚར་རེད། ལོ་ཆེ་ཡ་དེ་གནས་ཚང་ལྷག་རེད་ད། བང་འདྲ་སི་བང་འདྲ་ནི་དེ་ང་དགོས་རེད། བང་མ་འདྲ་ནི་ང་ཡོད་མ་རེད། མ་གནས་ཚང་ལྷག་ས་རེད། མ་ཚང་མ་དེ་འདྲ་ཡག་ཧོས་ཡོང་གི་འདུག་ད་ཚང་མ་མ་ལྷག་སི་ལབ། དང་པོ་ཚང་མ་མ་ལྷག་སི་ལབ། ཝེ་ཝེ། ག་ལ་ཆེ། ཀ་མ་ཐེའུ་ཀི་ཚེ། ད་མ་ཅི་རེད་ཅི་རེད། ང་མ་སི་ཆོག་དོ་སེང་ཚོང་ཁང་ནི་མི་མང་པོ་ཨ་འཛུ་ཚ་རེད་ལེ། ཚ་འགྲོ་རེད། ཡ། དེ་ནི་མ་འཛུ་ས་ཁ་ནོ་རེད། ཨོ། 对对对。对对对，兄弟们。ཡང་སེ་ཞུ་ར། ཡ་ར་ཤོག་ཨ། ར་ཤོག་ཨ། ཤོག་ཨ། དེ་ནས་དེ་ན་ཅི་ཨ། མ་རེ་རེ་བླངས་ཤོག་ཨ། དེ་ནས་མ་བླངས། ག་ལེ་ག་ལེ་འགྲོ་དགོས་ད། ཡ་བྲོ་བ་མ་ཡ། ཀ་ཚེ་ཁྱོད་ཤོག་ད་ནི་མར་ཅ་ལག་སྤྲད་དེ་ཁོ་ཚོ་ལ། ཡ་ན་ཕ་ཤོག་ད། ཡ་ཤོག་ན་ཡམ་ཚུ་ཤོག་ཡ། ག་ལེ་ག་ལེ་ཤོག་ཨ། བྲོ་བ་མེད་ད། ཡ་ཡ་ཡ་ཤོག་ཨ། འདི་ནི་མ་འགྲོ་གི་རེད། འདི་ན་ཕར་འགྲོ་ཡ་འོ་མ། ཡ་ཁ་དྲོ་ཁ་དྲོ་ཨ། ཡ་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 ཡ། ཡ་ཡ་བཀྲ་ཤིས་བདེ་ལེགས་ཅོ་འོ་མ་ཨོ། ཀོང་ཀྲུའུ་བཟོ་བའི་ཁྱེད་དུ་ཙི་ཏན་བདེ་ཞིང་ལེགས། ཡ་ཡ་ཡ་ཡ། ཡ་ཡ་ཡ། ཡ་ཡ། ཤག་གི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ག་ལེ་ག་ལེ་འགྲོ་ཨ། ག་ལེ་ག་ལེ། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚེ་རིང་ཁ་དྲོ། ཐི་ཀ་འགྲོ་འགྲོ་ཨ། ལམ་སང་། ལགས་སོ་ལགས་སོ་ལགས་སོ། ལགས་སོ་ལགས་སོ། ལགས་སོ་ལགས་སོ་ལགས་སོ། ཧ་ཧ་ཧ། ལོ་ད་ཅི་སི་ཅི་ཡ་འོང་རུ། ཁ་དྲོ། ཁ་ད་ཕ་འགྲོ་འགྲོ། ཆོ་ན་ལོང་གི་རེད། ཡ་མགྱོགས་ཅི་ཤོག་ཨ། ཤག་གི་ཁི་ད། ཡ་མགྱོགས་ཅི་ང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 ་། ཨ་ཅོ་མ་ཤག་གི། མགྱོགས་ཅི་མགྱོགས་མགྱོགས། མགྱོགས་མགྱོགས་མགྱོགས། མ་རྫོགས་མ་རྫོགས། ཡ་ཤོག་ཤོག་ཤོག་ཨ་མྱེས་ཤོག་ག་ལེ་ག་ལེ་ཤོག་ཨ་མྱེས། ཨོ་ཡ། 在理塘县啊，理塘县兄弟们。点关注了没有，兄弟们？点一下关注啊，点一下关注。谢谢谢谢啊！我们在理塘县阿罗布巴公司是主要经营酒水的啊。我们公司的所有的产品在超市买得到，兄弟们啊。ཐི་ཀེ་རྒྱོག་འགྲོ། 快点啊，兄弟们，谢谢喽，谢谢喽。在理塘县的所有的超市买得到啊，我们公司不光是有酒水，产品多得很。接下来你们说来哪里就来哪里啊。དེ་ཕ་ཚང་མ་སྤྲད་དོ་ཁོ་ཐ་ན་ད་དོ་དེ། ཚང་མ་རྩིས་ཡོད། ཚང་མ་རྩིས་ཡོད། སྤྲད་སྤྲད་སྤྲད་ཕ། མགྱོགས་ཅི་ཤོག་ང་ཚོས། ག་རེ། ཨེ་ནི་ཁ་འདྲེ་ཁ་འདྲེ། 你们点关注了没有？点关注的话，公屏上扣一波666啊！ མགྱོགས་ཅི་ཤོག་ཨ་ཤ་ཀིན་ཀིན་ད། ལགས་སོ་ཐུགས་རྗེ་ཆེ། ཡ་བཀའ་དྲིན་ཆེ་བཀའ་དྲིན་ཆེ། ང་ཁྱེད་ཚོ་བཀའ་དྲིན་ཆེ་ཟེར་ཡ་ཡོད་ད། 我们公司是做酒水的啊，我们是来做宣传的，兄弟们，所以你们能来啊，我们非常的开心啊。我们通过这样的机会认识还是可以的啊，兄弟们。 ཡ་མགྱོགས་སུ་ཤོག་ཨ། ཨ་ཡི་དེ་ནི་ཁྱི་ད་ཁྱི་ད་ཅ་ལག་ཁྱི་ད་ཅ་ལག་ག་རེ་སྤྲད་སོང་ན་དེ་ལེན་དགོས་ད། ད་ཕར་སོང་། ཁྱོད་ཅིག་སྤྲད་མེད་སྤྲད་སོང་ལབ་མ་ཨ། ངས་ག་རེ་སྤྲད་སོང་ལེན་དགོས་རེད་ཨོ། ཡ་ཤོག་ཤོག་ཤོག་མགྱོགས་ཅི་ཤོག་ཨ་ཤ་ཀིན་ཀིན་ད། ད་དུང་མི་ཡང་མང་པོ་ཡོད་ད་ཤོག་ཨ། ཤོག་ཤོག་ཤོག་ཤ་ཀིན་ཀིན་ད། 不是好好排队的话可以吗，兄弟？不排队的话，这个没法弄的嘛，是不是？ ཡ་ཤོག་ཤོག་ཤོག་兄弟们啊，快点啊！ 关注了的话，扣个888嘛，兄弟们。 དོ་ཁར་རྒྱབ་ན་རྒྱབ་ཀྱི་རྒྱབ་རྒྱབ་ད་ཡ། ཚེ་རིང་ཁ་དྲོ། 谢谢大家喽，谢谢大家哦。好的，好的，不着急，慢慢来啊，慢慢来。 堵了，堵了，先等一下啊，先等一下。 མགྱོགས་སུ་ཅི་ད་མགྱོགས་སུ་མགྱོགས་སུ་兄弟给的堵堵了啊。 ཡ་མགྱོགས་སུ་ཕེབས་ཤོག་ཨ། ག་ལེ་ཡ་ག་ལེ་ག་ལེ་ག་ལེ་ཡ། ཡ་ཤོག་慢慢来，不着急啊。 ཡ་ཤོག་ཤོག་ཤོག་啊，就我们没的事啊，慢慢来，慢慢来，不着急啊。 ཡ་ཡ་ཤ་ཀིན་ཧོ། 慢慢来，慢慢来啊，不着急啊，兄弟们。 ག་ལེ་ག་ལེ་ཤོག་དྲི་བ་ཡོང་ནི་མ་རེད་ཨ། ཨོ་ཡ་ཡ་འདི་ནི་མ་ཐི་ག་འགྲོ་ཨ། བཀའ་དྲིན་ཆེ་བཀའ་དྲིན་ཆེ་ཨ། ཡ་ཆོག་ཐུགས་རྗེ་ཆེ། ཡ་མགྱོགས་སུ་ཕེབས་ཤོག་ཨ། ཨོ་ཡ། ཨོ་ཡ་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 ཡ། 我们公司产品多得很啊，饮料系列的， མགྱོགས་སུ་འགྲོ་ཨ། 肯定要做直播的嘛，兄弟，不做直播的话怎么行嘛？我们是做宣传的，是不是？公司派我来过来做宣传，对，我不直播的话，咋个做宣传嘛？我们是宣传部的啊，不是慈善机构的，兄弟。哦。 ང་ཚོ་བརྡ་ཁྱབ་རྒྱག་ག་ང་ཡོང་ནི་རེད། ཀུང་སི་གི་དེ་ནས་ཐེབས་ཐོ་མ་བཟོས་ན་བརྡ་ཁྱབ་རྒྱག་རྒྱག་གི་མི་འདུག་བ། ཡ་ཡ་ཡ། ད་རྗེས་མ་དུས་ཚོད་ཡོད་དུས་ང་ཚོ་འཐུང་རྫས་དེ་ཚོ་ལ་བྲོ་བ་ཅིག་ལྟོས་ཨ། ཞིམ་པོ་འདུག་ན་འཐུང་དགོས་རེད། ཡང་ཞིམ་པོ་མི་འདུག་ན་འཐུང་ཡག་འོ་མ་ཨོ། 喜欢哪个就喝哪个，但是你们品尝一下，以后有机会的话，是不是兄弟们？啊，对对对，ཡ་ཡ་ཚེ་རིང་ཁ་དྲོ་ཨ། 关注 མང་སུ་རྒྱབ་ཤོག་ཨ། ཤ་ཀིན་ཀིན་ད། ཨོ་ཡ་ཤོག་ཨ་ཤོག་ཨ་ཤོག་ཨ། ཡ་ཚེ་རིང་ཁ་དྲོ་ཨ། ཨོ་ཡ། བཀའ་དྲིན་ཆེ་བཀའ་དྲིན་ཆེ། བཀའ་དྲིན་ཆེ། བཀའ་དྲིན་ཆེ་ཨ། 这是在甘孜州理塘县，兄弟们啊。 ཨ། ད་སྤྲད་ཕར་སྤྲད་དེ་ཚོ་ཚང་མ་ཕར་སྤྲད་ཡོད་ད་ད་ནོ། ད་ཡ་ཁི། ཁི་ཁི་ཁི། ད་ཕ་ནི་མ་རེད། མི་ང་ཚོ་མི་མང་པོ་མ་ང་ཨ། ད་མི་འདུག་ཨང་ཅ་ལག་ཡ། ཡ་ཤོག་ཤོག་ཤོག་ཤ་ཉེ་སོ། ཡ་ཨ་ཡེ་ཤོག་ཨ། 在甘孜州理塘县，兄弟们啊，我们公司是主要做酒水的哦，兄弟们，以后多多品尝一下啊。我们是宣传部的啊，阿鲁布巴公司宣传部的兄弟们，我们本来公司要求让我做煮水的，但是呢，他们还是喜欢大米啊、米饭那些、面条那些，对，我们就送这个吧。他们以后品尝嘛，品尝完了好喝就继续喝嘛，哦，哦，谢谢谢谢你们的到来啊，啊，谢谢谢谢，哦，谢谢谢谢谢谢，礼堂他经常来啊。ལགས་སོ་ལགས་སོ། ཡ་ཡ་བཀའ་དྲིན་ཆེ་བཀའ་དྲིན་ཆེ། 啊，没了吗？我看一下。啊。ད་ཡང་འཛུལ་དུ་ད་མཚམས་བཞག་དུ་དེ། ཡ་ག་ཚད་རེད་ནོ། ད་མི་འདབ་15་དང་འགྲིག་ཚར་རེད། ད་10་ཐམ་པ་10་ཐམ་པ་10་ཐམ་པ་ལྔ། དེ་ནི་མ་འགྲོ་གཅིག་མི་འདུག་ཟེར་མ་སོང་ཟེར་ལབ་ད། 在甘孜州理塘县啊，兄弟们。巴塘来啊，巴塘，我可能等一下就来了，兄弟。哎呀，跟我有啥子拍拍照的嘛呀？苹果时期总能不能去？啊，呀呀，兄，赶紧去，赶紧去。 哎呀，赶紧去啊！你咋不赶紧去？ 好。呀，不要过来。ཡ་དེ་ནི་མ་གཏོང་རོགས་ང་ཚོ། མ་ཐག་གི་མི་འདུག་བས། ཡ་དེ་ན་ད་མི་ཁ་ཤས་འདུག་དེ་ང་ཚོ་དེ་ནི་མ་ཐག་འདུག་བས། ད་ཐར་མ་ཕོད་སི་ཐར། ཚིར་གོ་ཚིར་གོ་ངེ་ལ་ཕོད་ཚིར་གོ་རྒན་ཚིར་གོ། ང་དེ་ནི་མ་འགྲོ་གི་ཡིན་ཡ་འགྲོ། ང་དེ་ནི་མ་འགྲོ་ཅི་ར། 我要出去。ང་དེ་ནི་མ་འགྲོ་ཅི་ར་ཀུ་ཆི་ཀུ་ཆི། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ་བཀའ་དྲིན་ཆེ། ལགས་སོ་ལགས་སོ། དེ་འདྲ་མ་བྱེད་དེ་འདྲ་མ་བྱེད་ད་ཀུ་ཆི་ཀུ་ཆི། ཡ་ཆོག་ད་དེ་ནི་ལམ་ཁ་རེད་དོ། ཡ་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཞུ། བཀྲ་ཤིས་བདེ་ལེགས་ཨ་ཁོ། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁོ་ཚོ་ག་པར་ཕྱིན་སོང་ཅོ་ང་རོགས་པ་བོར་སོང་དོ། འདི་ནི་མ་ནོ། ཀ་མ་ཐི་ཨ་ཁོ་ཚེ་རིང་གི་དགའ་དགའ། ལགས་སོ་ལགས་སོ། 在甘孜州理塘县兄弟们哦。ལི་ཐང་ཉི་མ་ཆུན་གོ་མ་ཡོ། ཡ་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 ཡ། ཆ་ད་ཆེན་པོའི།